ཚེ་མགོན་ནི་འཛམ་ཐང་རྫོང་གཙང་བ་དགོན་གྱི་ལྷ་བཟོ་ཞིག་ཡིན་ལ། ཇོ་ནང་ཐང་གའི་རྒྱུན་འཛིན་པ་ཞིག་ཀྱང་རེད། ཁོང་གིས་ཐང་ག་བཞེངས་ནས་ལོ་13་ཕྱིན་ཡོད། ཐེངས་ཤིག་ཚོན་མཁན་གྱིས་ཚོན་དང་དཔེ་བྱད་བཟང་པོས་ཀུན་ནས་བརྒྱན་པའི་སྟོན་པའི་སྐུ་ཐང་ཞིག་མཇལ་བས། དེ་ཡི་བྱིན་རླབས་དང་བསྡོངས་ནས་སེམས་ཀྱི་ཞིང་ས་ལ་ཐང་གའི་ལྷ་རིས་པ་ཞིག་བྱེད་པའི་རེ་བའི་ས་བོན་བཏབ་པ་རེད། དེ་གི་ད་2010་གི་ལོ་ཡར་མར་དེ་གི་ང་དགོན་པའི་ནང་ང་དེ་གི་ཚོགས་པ་འཚོགས་ནས་སྐབས་ན་འདི་ན་དེ་གི་ལྷ་བཟོ་གི་སློབ་གྲྭ་ད་གསར་དུ་དེ་གི་གཟིམ་གི་ཡོད་ནི་རེད། དེའི་ནང་ང་དེ་གི་ཨ་རྒྱང་ནི་སུ་ཡོང་ན་དེ་གི་གཟིམ་གོ་ནི་རེད་ཟེར་དེ་དེ་མི་ཟིག་གི་ལོ་རྒྱུས་ཟིག་གི། དེ་དེ་གི་རང་ཉིད་ཀྱི་ད་ཞིག་གི་ཆུང་དུས་ནས་གི་ལྷ་སྦྱང་འདོད་གི་འདུ་ཤེས་འདྲ་བོ་ཡོད་ནི་རེད། དགའ་ནི་རེད། དེའི་དབང་གིས་ཞིག་གི་དེ་གི་དགའ་ཕྱོགས་འདྲ་བོ་དེ་དེ་གི་ཐད་ཀར་དེའི་འགན་འཁུར་བ་ཅིག་བཙལ་ཡིན་དེ་གི་ད་དེ་གི་སློབ་གྲྭ་འདིའི་ནང་ང་ཡོང་དེ་གི་ད་ཅིག་ཐང་ཀ་ཡིན་ན་ཆོག་གི། མདོར་ན་རིག་གནས་གང་དང་གང་སྦྱང་ཅིག་ཕྱིར་ག་ཤེས་དགོས་ནི་རེད་ཟེར་ན་ཟེར་དགོས་ནི་རེད། ཡིན་ན་དེ་གི་དུས་རྒྱུན་དུ་ངོ་མའི་རང་ཉིད་ཀྱི་སེམས་ནང་ང་ད་དེའི་སྟེང་བསམ་གཞིག་རྒྱུན་ལྡན་གྱི་དེའི་བསམ་གཞིག་ཟེར་ན་ཆོག་གི། ད་ང་ཆ་ག་ན་དེའི་ཐང་ཀ་སྦྱང་བའི་སྐབས་དེ་ན་ཅིག་རི་མོ་དགོས་མེད་ཟེར་གྱི་འདྲ་དེ་མོ་ཡོད་ནི་རེད། ཡིན་ན་དཔེར་ན་རང་ཉིད་ཀྱི་པུ་རུ་གི་ད་ཟེར་ན་ཆོག་གི། སྨྱུ་གུ་གི་བྲི་གི་མ་འོང་ན་ཡང་འགྱོ་དགོས་ཀྱི་འདུག་ཀྱི་ཁ་བར་རྒྱུན་ལྡན་གྱི་རང་ཉིད་ཀྱི་རི་མོ་དེ་མྱིག་ལམ་མ་ཤར་སྐབས་ཅིག་དེ་སྒོམ་ཟེར་ན་ཆོག་གི། ཡང་ན་དེ་རི་མོ་དེ་ད་ཅིག་རྒྱུན་ལྡན་གྱི་དྲན་ནས་འདུག་ན་དེ་ཞིག་གི་རི་མོ་སྦྱང་རྒྱུའི་སྐབས་དེ་ན་ཡ་མཚན་ཕན་ཐོགས་ཡོད་ཁུར་སོང་། ཐང་ཀ་ནི་བོད་ཀྱི་སྲོལ་རྒྱུན་རིག་གནས་ཀྱི་ཐུན་མོང་མ་ཡིན་པའི་སྒྱུ་རྩལ་གྱི་རྣམ་པ་ཞིག་ཡིན་ལ། སྤྱིར་བཏང་དུ་གཏམ་རྒྱུད་ཅུང་ཆ་ཚང་བ་ཞིག་བཞེངས་བཞིན་ཡོད། རི་མོའི་ཡུལ་ལྗོངས་ཀྱང་གཏམ་རྒྱུད་ཀྱི་འཕེལ་རིམ་དང་བསྟུན་ནས་འགྱུར་ལྡོག་འགྲོ་བ་རེད། དེ་ནི་གོས་ཚོན་དང་མཛེས་བཟོ་བྱས་པའི་ཐང་ཀ་བྲིས་མ་ཞིག་ཡིན་པས། ཐང་ཀ་བཞེངས་མཁན་ལ་སྒྱུ་རྩལ་གྱི་ཆུ་ཚད་མཐོན་པོ་ལྡན་དགོས། ཐོག་མའི་དུས་ནས་ཚོན་མཁན་གྱི་འཇོན་ཐང་ལྡན་པའི་ལྷ་བཟོ་ཞིག་ཏུ་འགྱུར་རྒྱུའི་སེམས་ཐག་བཅད་པས། ཚེ་མགོན་ལ་མཚོན་ན། ཐང་ཀ་བཞེངས་པ་ནི་ཆོས་ལུགས་དད་མོས་དང་སྒྱུ་རྩལ་གྱི་ཞིང་ཁམས་སུ་སླེབས་པ་དང་གཉིས་སུ་མ་མཆིས། ཚེ་མགོན་གྱིས་ཀྱང་ཚང་མའི་རེ་བ་ཆུད་ཟོས་སུ་མ་གཏོང་བར་སྲོལ་རྒྱུན་གྱི་ཐང་ཀའི་སྒྱུ་རྩལ་ལ་བཅངས་པའི་གུས་འདུད་ལ་བརྟེན་ནས་གསར་རྩོམ་གང་མང་བྱས་པ་དང་། མཐོ་སྒང་གི་ཐུན་མོང་རིག་གནས་དང་སྒྱུ་རྩལ་གྱི་མཛེས་ཆོས་ཡོངས་སུ་མངོན་ཡོད། དེང་སང་ཚེ་མགོན་གྱིས་གཞན་ལ་ཐང་ཀ་བཞེངས་སྟངས་སློབ་ཁྲིད་བྱེད་ཀྱི་ཡོད། ངེད་སློབ་གྲྭ་འདི་2009་གི་ལོ་ནས་ད་ཅིག་འཆར་གཞི་འདྲ་བཟུང་བ་2010་ཐམ་པའི་ལོ་དེ་གི་ད་ཁིར་གི་དངོས་སུ་སློབ་འགོ་བཙུགས་ནི་དེ་མོ་ཟེར། ད་ས་གནས་འདི་གི་མང་ཚོགས་ཀྱི་ནང་ནས་དེ་གི་ཅིག་གཞོན་སྐྱེས་མང་བོ་ཟིག་ད་སློབ་གྲྭ་འགྱོ་རྒྱུའི་གོ་སྐབས་མེད་ནི། ཡང་ན་དེ་གི་འགྱོ་མ་མྱོང་འདི་མི་རིགས་མང་བོ་ཟིག་ག་དེ་གི་ཆེད་དུ་དེ་གི་དམིགས་ཡིན་འདི་གི་ད་ནི་དེ་གི་སློབ་གྲྭ་འདི་མོ་ཟིག་བཙུགས་ནས། སློབ་གྲྭ་འདིའི་ནང་གི་སློབ་སྦྱོང་གི་ཆ་ཡིན་ན་ཆོག་གི། སྦྱང་བྱ་ཡིན་ན་ད་ཐང་ཁ་རེད། དེ་ནས་སྨན་རྩིས། དེ་གི་སྦྱར་ཐང་། དེ་ནས་ད་དེ་གི་གཙག་དྲུབ། ད་དེ་མོ་ལ་སོགས་པ་གི་ད་ང་ཆ་གི་དེ་གི་རྒྱུད་སྦྱོང་ཁང་16་ཡར་མར་ཟིག་དེ་མོ་ཟིག་ཡོད། སློབ་སྦྱོང་བྱས་པའི་ལོ་ངོ་མང་པོའི་རིང་ཚེ་མགོན་གྱིས་ནམ་ཡང་ཐང་ཁ་བཞེངས་པའི་གོ་རིམ་དང་བླང་བྱ་ནན་མོ་ལྟར་ལག་རྩལ་སྦྱོང་བརྡར་བྱས་པ་དང་ཆབས་ཅིག་ཏུ་རང་ཉིད་ཀྱི་བསམ་ཚུལ་དང་གསར་གཏོད་ཟུར་སྣོན་བྱས་པ་རེད། སྒྱུ་རྩལ་གྱི་ཁྱད་ཆོས་ལྡན་པའི་དཀར་ཡོལ་རི་མོ་མཐོང་རྗེས་ཁོང་ལ་དཀར་ཡོལ་གྱི་རི་མོ་དང་ཐང་ཁའི་ནང་དོན་ཟུང་འབྲེལ་བྱེད་པའི་བསམ་ཚུལ་ཞིག་བྱུང་བ་རེད། ཐང་ཀ་ཡི་མཛེས་སྡུག་དང་དཀར་ཡོལ་གྱི་རི་མོའི་འོད་མདངས་གཉིས་ཀར། ཚེ་མགོན་གྱིས་བརྩམས་ཆོས་གཅིག་གི་ཁྲོད་དུ་བོད་བྱས་ཏེ། རྣམ་པ་དང་ཚོན་མདོག་ཟུང་འབྲེལ་གང་ལེགས་བྱུང་བས། དེ་གཉིས་ཀའི་སྒྱུ་རྩལ་གྱི་མཚར་སྡུག་མངོན་དུ་གྱུར་པ་རེད། ཐང་ཁ་འབྲི་ནི་ཟེར་ན་ཡ་མཚན་གི་སེམས་དེ་ད་ལྷོད་ད་བབ་ཀྱི་ཞི་བར་གནས་རྒྱུ་དེ་ཡ་མཚན་གི་གལ་ཆེ་ནི་མ་གཏོགས། ཁྱོད་ཅིག་སེམས་ནང་ལ་གནད་དོན་ཟིག་ཡོད་ད་གི་ཅིག་བྲེལ་བ་ཟིག་རང་ཉིད་ཀྱི་སེམས་ན་ཡོད་ད་བཞག་རྒྱུ་ཅིག་ཡོང་གི་མི་ཟེར། རང་ཉིད་ཀྱི་བྲི་འདོད་ད་སྐྱེ་ནི་མ་རེད། དེའི་རྒྱུ་མཚན་གི་སེམས་དེ་ཞེ་གི་ལྷོད་བབ་ཀྱི་ད་ཞི་བར་གནས་རྒྱུ་དེ་ཡ་མཚན་ཐང་ཁ་འབྲི་ནི་ཟེར་ན་ཞེ་གི་གལ་ཆེ་ནི་རེད། ཚེ་མགོན་དང་བཅས་པའི་གཙང་བ་དགོན་གྱི་ལྷ་རིས་པ་ཚང་མས་ཚོན་མདོག་སྣ་ཚོགས་སྤྱད་ནས་ཡིད་དབང་འཕྲོག་པའི་རི་མོ་ལེགས་པར་བཞེངས་པས། ཁ་དོག་སྣ་ཚོགས་ཐང་ཁའི་རིས་སུ་ཕབ་ནས་གཏན་དུ་ཉར་ཞིང་། ཞི་དང་བདེ་བའི་ས་བོན་དེ་གངས་རིའི་ལྗོངས་ཀྱི་མི་རིགས་འདི་ཡི་སེམས་ཀྱི་ཞིང་ས་ལ་བཏབ་པ་རེད།